ལམ་ཁ་དེ་སྟོན་དགོས་ལོ། སི་ཊར་ཊིང་ནས་ལམ་ཁ་སྟོན་རག་མ་ས། ཨ་ནི་ལམ་ཁ་དེ་ནས་མ་རེད་ད། དེ་ནས་མ་ཡར་འགྲོ་ཡ་རེད་ཤག་ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ད་དེ་རིང་ང་དེ་ཕྲོན་ཊི་ཀེམ་ར་ཡི་རྒྱག་གི་ཡོད་ར། དེ་བི་ཌི་ཡོ་དེ་ཨ་ནི་ད་ཁྱོད་ཚོ་ཡག་པོ་ཡོད་ན་ང་ཧ་གོ་མ་སེ་ལ་མ་སེ་ལ་ཡོད། ད་ད་ལྟ་ཊ་རའི་ཅིག་བྱིན། ཁ་ཅིག་ན་ནི་ངའི་རོགས་པ་ཅིག་གིས་ནི་ལབ་ན་ཕྲོན་ཊི་ཀེམ་ར་གི་བྱས་ཡོད་མ་རེད་ལབ། བེག་ཀེམ་ར་གི་བྱས་ཡོད་རེད་ལབ་སོང་། ཨ་ནི་ད་ཕྲོན་ཊི་ཀེམ་ར་གི་བྱས་ནི་ཅིག་ལྟ་བཞིན་ད་ད་ཐེངས་ཡིན་རྒྱུ་ག་འདྲ་འདུག་ལྟ་ཡིན་ད་ད་ང་ཨ་ནི་འདི་ལ་འོ་བསམ་སོང་། ད་ད་ལྟ་ཁྱོད་ཚོ་གིས་ངེད་ཀྱི་འདི་སྒང་ལ་བྲིས་ཡོད་ར། ཊེམ་པི་ལེཊ་ཁོ་རང་ང་ལ་ག་རེ་ག་རེ་ཡིན། ཐམ་བྷ་ནེལ་ཁོ་རང་ང་ལ་བྲིས་ཡོད་རེད། ག་རེ་ག་རེ་ཡིན་པ་ཡོ། ཨ་ནི་ཁྱོད་ཚོ་བི་དཔེ་འདི་ཡིན་གྱི་རེད། ག་ལ་འོ་རེད། ག་བ་ས་ཆ་ག་བ་ལ་ཡོད་ལབ་ནི་མི་འདུག་ད་འདི་ས་ཆ་འདི་ཡོ། ང་ཚོ་བ་ཅིག་སྔོན་མ་ད་ང་ཚོ་འདི་སུ་བྷ་ཤ་ཅོག་ཡོ། སུ་བྷ་ཤ་ཅོག་གི་ཡས་དེ་མ་ཧོ་ཊེལ་ངེད་ཀྱི་ས་ཆ་འདི་ཏེས་སྟོན་དགོས་རོ། རོགས་ཙམ་ཁ་ཅིག་ན་མང་པོ་མང་པོ་རྒྱག་ཡ་རག་མ་སོང་། ངའི་མཉམ་དུ་སྐུ་ཞབས་ཅིག་ཡོད་རེད་ཡོ། སྐུ་ཞབས་དེ་གཞིས་ཆགས་དེའུ་མི་འདུག་ཡོ། པར་འགྲོ་རྒྱག་ར། ཨ་ནི་སྙིང་རྗེ་པར་མ་རྒྱག་རོགས་བྱེད་དང་ཨིན་དེ་འགྲོ་ལབ་ཡོད་ཡོ། ཏེས་དེའུ་མེད་ས་ར་ཁོ་ར་ཀམ་ཕོར་ཊེ་བལ་མེད་རྒྱུ། ཨ་ནི་པར་རྒྱག་ཡ་མི་འདུག་ཨ་ནི་ངས་ཏེས་ད་ཏེས་ཏེས་རྒྱག་ན་ད་མཐོང་ཡ་ཡིན་ཤག་ར། ད་ཁ་ཅོག་ར་ནི་ཨ་ནི་རྒྱག་ཤེས་ཡིན་ད་ང་། ཨ་ནི་འོ་དེ་ས་ཆ་དེ་ལ་འགྲོ་ཡིན་ད་ར། ད་ང་ས་ཆ་དེ་བ་རི་ཌི་སི་ཀ་རའིབ་བྱེད་དགོས་བསམ་སོང་། དང་པོ་ངས་ལ་ད་ང་ཚོ་ས་ད་པ་ཛ་ནས་ཡར་འགྲོ་གཏོང་བ་ནི་མི་འདུག་ས་ཆ་དེ་ལྷ་འཛོམས་ཀྱིས་བྲིས་སྙིང་རྗེ། ངའི་རོགས་པ་ཡོད་ཁ་ཅིག་ན་ང་ཚོ་ཨེགས་སི་ཊུ་ཌེན་ཊི་ད་ལྟ་སྐུ་ཞབས་ལགས་ཤིག་འདུག་ལ་ས། ཨེགས་སི་ཊུ་ཌེན་ཊི་དེ་མི་འདུག་ད་ག་ནས་མར་འགྲོ་དགོས་ཡ་ཧ་གོ་མི་འདུག་ཡ། ཇི་པི་ཨོ་ལ་ཐུག་ས་ང་ཚོ། ཨ་ནི་ཇི་པི་ཨོ་མར་ཀེཊ་ལ་ཐུག་ཐོག་སོང་དེ་རྒན་ལགས་ཡན་དེ་འགྲོ་ལ་ས་མཚམས་བཞུགས་ས་འགྲོ་ཡོད་རེད། ངས་མ་རིན་པོ་ཆེ་ཡན་དེ་འདི་ཅིག་ཞུ་རེད་ནི་མཚམས་བཞུགས་རེད་ན་ནི་ཡོ། བོད་ནས་ཕེབས་ཐོག་སོང་། ཨ་ནི་ངའི་རོགས་པ་འོང་དེ་ཨའི་ཌི་ཡ་འདུག་ང་ད་ཨའི་ཌི་ཡ་དེ་བས་ཀྱི་མེད་ད། མོ་ཡི་ལ་ས་ར་ད་ང་ཚོ་སྟོན་དགོས་ལ་སྙིང་རྗེ་ཁ་ཅིག་ན་ན་འོང་འདི་སྒང་ལ་ཆུ་ཚོད་5་པ་4་པ་ཟེར་རེད། 4་དང་ཕྱེད་ཀ་ལྷག་ཟེར་རེད་ཡོ། རྒན་ལགས་ལ་སྟོན་དགོས་ལ་སོ་ཡོ། ཨ་ནི་ངས་འོང་འདི་རེད་ལེན་ད། ཨ་ནི་འདི་སྒང་ལ་ང་ད་ཨན་པི་ལན་ཁོ་ར་འགྲོ་ར་ད། ང་འགྲོ་ད་མི་འདུག་ཅ་པལ་གྱོན་འགྲོ་ཡིན་པ། ཨ་ནི་ང་ཚོ་ཡར་འགྲོ་ཕྱིན་པ། ཡར་འགྲོ་དོག་ང་ཚོ་དང་པོ་ནས་སྣ་ཁུག་བརྡབས་སོ་ཡོ། སྣ་ཁུག་བརྡབས་ར། ཨ་ནི་ད་ངེད་ཀྱི་ཨེ་འདི་ལེན་པ་ད་ང་ཚོ་ཡར་མ་སྐད་ཆ་དྲི་འོ་ལེན་ར། ཨ་ནི་ང་ད་ངའི་རོགས་པ་འདི་རྒན་ལགས་མི་འདུག་ཕི་གེ་ཊི་སྒང་ལ་བཞག་ཁ་ཅིག་རྒན་ལགས་ཡོ་གོམ་པ་གྱེན་ཡ་མང་པོ་ཙ་ར་དབུགས་སང་ངེ་དྲངས་དེ་ཤི་དེ་ལོ་ཆུང་པོ་རེད་ཤི་ཡོ། ཨ་ནི་ང་ཚོ་ཡར་འགྲོ་མར་འགྲོ་མི་མང་ཅིག་ཚེ་ཡིན་ར་མི་ངས་ཅེ་མི་སྐྱོ་ཆ་ས་ལུང་པ་གང་ཞིག་ཁྱེད་ཚོ་ཞུ་ཞུ་འདུག་ས་ད་པ་ཙ་ལ་ཡོ། རྒྱ་གར་མི་མཐོང་ཡ་གོ་མ་ཧོ་ཊེལ་མང་བ་ཞིག་འདུག་ར། ཀོ་ཊེ་ཇི་འདུག་མང་པོ་འདུག་ད་མི་མཐོང་ཡ་ཅེ་མི་འདུག་ད། སེམས་པ་ད་ཡོད་རླུང་ས་ད་ཨ་མ་བསམ་བློ་བཏང་ར་ད་ད་འདི་འགྲོ་ཞུ་འདུག་ད་ད་མི་ཡོ་མཐོང་ཡོད་ན་ཡོད་མི་འདུག་ལིང་གེང་འདུག་ཧོ་ས་ཨིན་འདི་འགྲོ་རེད་ཤི་ད། ཨ་ཀྱེ་མ་ད་མ་ཉིན་ཅེ་མི་ཞིག་འདུག་ར། ཧོ་ཊེལ་ཅིག་ག་ཅིག་ཅོ་ཀི་དར་འགྲོ་རེད་ཤ། ཁོ་ལས་ས་ཝ་ཆི་མེན་འདི་ལས་ཨ་ནི་ཝ་ཆི་མེན་འདི་ང་ཚོ་ལ་ཉིན་ཅེ་ལམ་ཁ་འགྲོ་སྟོན་ཡ་ཅོ་ད་ཁོ་གི་མི་འདུག་ཏེས་ཅིག་ལམ་ཁ་སྟོན་ས་དེ་མི་འདུག་རྒྱབ་དེ་མ་སྐོར་ར་རྒྱག་ནས་འགྲོ་ས་རེད་ཤག་ཨ་ནི་འོང་དེ་མ་རྒྱབ་དེ་མ་སྐོར་ར་རྒྱག་ནས་ཁྲིད་རྩིས་བྱེད་ད་ར། ཁོ་ཡི་རྒྱབ་དེ་མ་སྐོར་ར་རྒྱག་འགྲོ་རོགས་འགྲོ་རོགས་བྱེད་ད་ར། ཏག་ཏག་ཉིན་ཅེ་རི་སེབ་ཤ་ནིསི་བུ་མོ་ཅིག་སླེབས་སོང་ཡ། ཀོ་ཊེ་ཇི་ཁོ་ར་ཅིག་རི་སེབ་ཤ་ནིསི་མེ་ནེ་ཇར་འགྲོ་རེད་ཤག་མོ་ཡི་དེ་མི་སྤྲད་ས་ང་ཚོ་ལ་ཡ། ཨ་མ་ད་རིང་ད་ལྷ་གི་ད་ང་ཚོ་ལ་ལྟ་རེད་བསམ་མེད་ཅོ་ཨིན་དེ་རོ་ཕི་ལིང་སླེབས་ས། ཨ་ནི་ང་ཚོ་འོང་དེ་དེ་མི་ཁྱི་མ་རང་ཅག་འགྲོ་ཡིན་པ་ཁ་ཅིག་རྒན་ལགས་ཡོ། དེས་གན་ཟ་ཐུང་དང་འོང་དེ་དེས་ང་ཚོ་གཞན་པ་ང་ཚོ་འགྲོ་ཡིན་ད་འགྲོ་ཐུག་ར་ག་བ་ཡིན་ན་ཡོ། ཨ་ནི་ཤུགས་ཆེ་ཉོ་འགྲོ་བྱེད་ཅོ་ང་རང་ང་རང་ཡོ། ཨ་ནི་འོང་དེ་ཅ་ལ་ཨ་ནི་ང་ཚོ་དེ་མི་ཁྱི་ནས་ཨ་ནི་ང་ཚོ་གེ་ཊི་ཨོ་པན་འགྲོ་བྱེད་ས། ཨ་ནི་འོང་དེ་ས་ཆ་དེ་བྱས་ར་སུ་ཡོ། སེམས་པ་དཔེ་སྐྱིད་པོ་འདུག་ཡོ། ང་རང་ཡན་ཆད་ཧ་གོ་མེད་ད་ཨིན་དེ་ས་ཆ་ཡོ་ཡོ་ད་ལོ་ཙི་ལ། ཨ་ནི་ཕལ་ཆེར་ཕལ་ཆེར་ད་ཁྱོད་ཚོ་མི་འགྲོ་མཇལ་ག་འགྲོ་འགྲོ་བྱེད་ན་ད་ར། ཨེཊ་ལིསི་ད་མི་འགྲོ་མ་རྙེད་ན་ད་ར། ཨ་ནི་ཁྱོད་རང་ངེད་ཀྱི་མི་དེ་ཅིག་པར་བི་ཤ་ཡོད་ཡོ། ཁོ་མཐོང་ན་ད་ར་ཁོ་ཡི་རོགས་པ་བྱེད་སྲིད་ཁྱོད་ཚོ་ལ་ཡོ། ང་ཚོ་ནས་རོགས་པ་བྱེད་སྲིད་མི་ཡོད་ཡག་པོ་དེ་ཡོ་དེ་ཀྱང་། ཨ་ནི་ད་འོང་དེ་བླ་མ་དེ་པར་ལ་གོ་བསམ་སོ། ཨ་ནི་བླ་མ་དེ་མིང་ཏི་ནོར་ཀུན་ཕན་རིན་པོ་ཆེ་རེད་ཤག་ད་འདི་ངེད་ཀྱི་མིང་ནོར་སྐྱོན་ན་ང་ཧ་གོ་མ་སོང་ཡོ། ཁ་ཤས་ཀྱིས་ཀུན་ལྡན་ལབ་འདུག་ཁ་ཤས་ཀུན་ཕན་ལབ་འདུག་ཁ་ཤས་སྤྲུལ་སྐུ་ཀུན་ལྡན་ལབ་འདུག་སྤྲུལ་སྐུ་ཀུན་ཕན་ལབ་འདུག་ད་འོང་དེ་གོ་ཡག་པོ་ཚུགས་མ་སོང་ཡོ། ཨ་ནི་ངེད་ཀྱི་པར་ང་ལ་པར་ཅིག་རྙེད་ས་ནང་པར་རག་སོང་། ང་ཚོ་ད་ལོ་ཙི་གི་རྒྱུད་སྟོད་དགོན་པ་གི་སྐུ་བརྙན་ཡོད་ར། ཁོ་རང་གི་པར་དེ་ང་ལ་བསྐུར་རོགས་བྱེད་ས། འོང་དེ་རྒན་ལགས་ང་དཔེ་ཡག་པོ་རོགས་པ་བྱེད་སོང་ཡ། འོང་དེ་པར་དེ་རག་ནས་ཡོ། ཨ་ནི་འོང་དེ་རིན་པོ་ཆེ་དེ་ད་རིན་པོ་ཆེ་དེ་བླ་མ་རྩ་ཆེན་ཅིག་རེད་ལབ་སོང་ཡ། ཨ་ནི་སྔོན་མ་བོད་ལ་བི་མང་པོ་མཚམས་བཞུགས་ས་འདས་ས་རེད་ལབ་སོང་། ཨ་ནི་རྒྱ་གར་ལུང་པ་སླེབས་དུས་ཚོ་མཚམས་བཞུགས་ས་དེ་ད་ང་ཚོ་ད་ལོ་ཙི་ས་ཆ་ལ་ཡོ། ད་ལོ་ཙི་ས་ཆ་ལ་མཚམས་བཞུགས་པ་སླེབས་རེད་ལབ་སོང་། ཧ་གོ་ཡ། ང་ཚོ་ད་ལོ་ཙི་ས་ཆ་དེ་དཔེ་ཁུ་སིམ་པོ་ཨེ་འདྲ་ཡོད་ར། ཨ་ནི་མཚམས་བཞུགས་ས་བའི་ས་ཆ་གཙང་མ་ཡག་པོ་ཡོད་ར། ཨ་ནི་མཚམས་བཞུགས་འདས་ཤག་ང་ཚོ་རིན་པོ་ཆེ་དེ་ཡོ། ཨ་ནི་དེ་ལ་ཨ་ནི་དཔེ་ད་དཔེ་ཁྱི་སེམས་པ་སྐྱིད་པོ་བྱུང་སོང་ཡ། ཨ་ནི་འདི་ང་ལ་སྐུ་ཞབས་ལགས་དཔེ་དགའ་ཞུ་ཡ། ཨ་ནི་འོ་འདི་ཨེ་འདི་འགྲོ་རེད་ད། ཨ་ནི་གྲུམ་ལྟ་རོགས་བྱེད་ད་ངས་ཡ་སྟོན་སྟོན་གྱི་སྟོན་གྱི་བྱེད་འོ་ར། ཁྱོད་ཚོ་ལ་ད་འོ་འདི་ཌི་སི་ཀ་རའིབ་ཤན་ར། ཨ་ནི་འོ་འདི་ལ་ང་འདི་ལ་འོ་བསམ་སོང་ཡ། མི་ཁ་ཤས་ལབ་རེད་ཡ། ཁ་ཤས་ལོག་ཕྱིན་བཞག་ཡོད་ཨེ་འདི་ལབ་ར། ཨ་ནི་ལོག་བྱེད་ཀྱི་རྒྱུ་མཚན་ཡོད། སྙིང་རྗེ་ཁོང་ཚོ་ལབ་ཡོད་འདུག་ར། ཁ་ཅིག་ན་ནི་རྒྱ་གར་རབ་གསལ་འདི་མང་པོ་སླེབས་ཡོད་ས་ར། ཁ་ཅིག་ནི་འོ་འདི་ད་ལྟ་མཚམས་བཞུགས་ས་ས་ཆ་དེ་མི་འདུག་ཨེ་འདི་པི་ལེན་འགྲོ་ཞིག་རེད་ཤག་དཀྱིལ་མ་དེ་མ་ཡོད། དཀྱིལ་མ་དེ་མ་པི་ལེན་འགྲོ་འདུག་འོ་འདི་ལ་ཁོང་ཚོས་ཨ་རག་འཐུང་ཨ་ནི་དེ་གཡང་ནི་མ་རྡོ་འགྲོ་གཡུག་ཨ་ནི་ཨ་རག་བོ་ཏོལ་འགྲོ་གཡུག་འགྲོ་བྱེད་འདུག་ཨ་རག་བོ་ཏོལ་འགྲོ་གཡུག་ན་ཨ་ནི་བ་ལ་མི་གནོད་ཀྱི་ར། ཨ་ནི་འོ་བཞིན་ཁོང་ཚོས་གེ་ཊི་མ་ཀློ་སི་བྱེད་རེད་ལ། གཞན་པ་འདི་ངས་ལ་ཡོད་ཁ་ཏིག་སང་ངེ་འགྲོ་ཡོད་ང་ར་ཁ་ལ་དེ་ནོ། རྒྱ་གར་སེམས་པ་ན་ག་ལ་རྒྱ་གར་དེ་ཚོ་ཁ་ཤས་མགོ་རྒྱ་རེད་ཨེ་འདྲ་བྱིན་ན་འགྲོ་ཡོད་ཨེ་འདྲ་འགྲོ་རང་ལ་དེ་བདེན་པ། སྐུ་ངལ་ལགས་ཀྱི་དོན་དུ་སྐད་ཆ་འདི་ལ་ཟེར་ར། ཀྱིམ་འདི་ང་ཚོ་ད་ལྟ་འདི་ད་ས་ཆ་ཅིག་ད་ལྟ་རི་ཊི་རིཊ་བྱེད་ས་ཡོད་ར། མཚམས་བཞུགས་ས་ཡོད་ར། འོ་འདི་མཚམས་བཞུགས་ས་ས་ཆ་དེ་ལ་མི་འདི་ཉི་མ་རྒན་ལགས་ཁོ་ར་གི་འགྲོ་ནས་མི་འདི་ད་རོགས་པ་འགྲོ་མང་པོ་ཡོད་ར། རྒན་ལགས་ཅིག་ཕི་ནས་ཆོ་ལོ་ཆོ་ལོ་ནས་ཧ་གོ་ར། ད་ཨེ་འདི་ས་ཆ་ཡོད་རེད་ལ། ཉི་མ་རིན་པོ་ཆེ་དེ་འདི་དེ་ལ་བཞུགས་རེད་ལ་ངས་བརྗོད་ར། ཨ་ནི་འོ་འདི་བྱས་ནས་མི་ཆོ་ལོ་ནས་སྐད་ཆ་མང་པོ་གོ་ར། ཨ་ནི་ཕྱི་རྒྱལ་ཁག་དེ་མ་མི་དེ་མ་རྒན་ལགས་ཀྱི་རོགས་པ་དེ་ཚོ་གི་ཕོན་འགྲོ་ལེ། ཨ་ནི་འདི་ས་ཆ་དེ་ཉོ་རོགས་བྱེད་ད་འགྲོ་ལ་རེད་ལ་སུ་ཡ། ཨ་ནི་འོ་འདི་རྒན་ལགས་ཀྱི་མི་འདི་ད་ད་ལྟ་སྦྱིན་བདག་བདག་པོ་ཞུ་ར། སྦྱིན་བདག་བདག་པོ་སྐྱེ་དམན་ཞིག་ཡོད་རེད་ལ་སུ་ཡ། འོ་འདི་སྐྱེ་དམན་རྩ་ལ་འགྲོ་སྐད་ཆ་བཤད་པུ་ར་ཕྱིན་ལ་སུ་ར། ཨ་ནི་སྐྱེ་དམན་དེ་ཡན་དེ་ལ་ཡོད་པའི་ས་ཆ་ཆུང་ཆུང་འདི་རང་ཉོ་ཡ་ཡོད་མ་རེད། འདི་གི་སྒང་འདི་ལ་ག་ཅི་ན་ནི་རི་འདི་སྒང་ལ་མི་འདི་མོ་ཅིག་ཀོ་ཊེཇ་དོ་ཀོ་ཊེཇ་དོ་པུ་ར་ཉོ་དགོས་རེད། ཨེ་འདི་འགྲོ་སྐད་ཆ་བཤད་ཡིན་ས་ར། ཨ་ནི་སྐད་ཆ་བྱུང་བའི་སར་ད་ད་བེད་ཁོ་རང་འོ་འདི་སྐད་ཆ་བེད་ཀློ་སི་ཆགས་ཡོད། ཨ་ནི་ད་ལྟ་ས་ཆ་ང་ཚོ་གི་ས་ཆ་སྟོན་གི་འདུག་འདི་ས་ཆ་འདི་རེད་ལ་ནི་འདི་གི་གང་གང་འགྲོ་ན་ར་ད་ར་ང་ཚོ་དམག་མི་ལས་རྒྱ་གར་དམག་མི་ཡོད་ཨེར་ཕོར་སི་ག་ཞིག་འོ་འདི་མ་ང་ཚོ་མ་འགྲོ་ཆོག་མ་རེད། འོ་ཅི་ང་ཚོ་རྐང་བཙུགས་ནས་ས་ད་པ་ཛ་དེ་མ་སླེབས་རེད་ཡོད། གཞན་པ་གང་ལ་ང་ཚོ་ཨེར་ཕོར་སི་ཡོད་འདི། ཇི་པོ་སའིཌ་མ་འོ་འདི་བའི་འགྲོ་ས་ཡོད་ད། ད་ཨེར་ཕོར་སི་གི་ལམ་ཁ་པུ་ར་བཀག་ཤོད་རེད་ལ་སོང་ཅེ་ང་ཚོ་ས་ད་པ་ཛ་དེ་མ་འགྲོ་ཡིན་པ། ཨ་ནི་ལྟ་རོགས་གྱིས་ད་ང་ཚོ་ངེད་ཀྱི་བི་ཌི་ཡོ་དེ་ལ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ས་ཆ་གསར་པ་ཞིག་འགྲོ་འདོད་ཡོད། ང་ཚོ་ད་ལོ་རྩིས་ལ་ཡོད། ཨ་ནི་ང་འདི་ལ་ཚར་དང་པོ་སླེབས་ཡིན་པ་ས་ཆ་དེ་ལ། ཨ་ནི་ད་ད་ང་རང་རོགས་པ་ཆགས་ས། ཨ་ནི་ང་ཚོ་དེ་ལ་ཨེག་སི་ཊུ་ཌེན་ཊི་ཀུ་ཤུ་ལ་ཞིག་འདུག་ཀུ་ཤུ་ལ་དེ་ལ་ང་གི་མ་ཐུག་ས། ཨ་ནི་མཚམས་བཞུགས་ས་ས་ཆ་ཞིག་ཡོད་རེད་ལ་སུ་ཡ། འོ་འདི་ཧ་གོ་མི་འདུག་ཨ་ནི་ངའི་རོགས་པ་དེ་ཧ་གོ་གི་ཡོད་ས་ཆ་དེ། ཨ་ནི་འོ་བཞིན་ད་མོ་གི་ཁྲིད་དེ་རེད། འོ་ཚོ་དེ་ནི་མ་ཡོད། ས་ད་པ་ཛ་དེ་མ་གན་ཟག་ས་ཞིག་འདུག་ས་ཆ། ཉི་མ་ངའི་བི་ལོག་ཅིག་ནང་བཏོན་ཡོད་རེད་ཡ། གང་རི་དེ་པུ་ར་མཚམས་བཞུགས་ས་རེད་ལ་ནི་ཡ། ད་ད་ནི་འགྲོ་བཅུག་ཡོད་བཅུག་མེད་ཧ་གོ་མེད། ཁ་ཅིག་ན་འདི་ས་ཆ་དེ་པ་པི་རའི་ཝེ་ཊི་ཨེ་རི་ཡ་ཆགས་འདུག་རྒྱ་གར་མི་བྱས་ཅི་ཡ། ཨ་ནི་ཁོ་གི་ཁོ་ར་བ་ཅི་པོ་རོ་པར་ཊི་ནང་ཡོང་བཅུག་ཡོད་ཧ་གོ་མེད་ཡ། ད་ང་ཚོ་ད་ཡང་ད་ཡོང་བཅུག་ཡོད་ཡོང་བཅུག་མེད་ཡ། ཨ་ནི་སྟོན་གི་སྟོན་བཅུག་གོ། ད་ལྟ་འདི་མཚམས་བཞུགས་ས་དེ་སྔས་མ་བོད་ནས་སྔས་མ་རིན་པོ་ཆེ་རྩ་ཆེན་པོ་ཞིག་ཕེབས་རེད་ལ་སུ་ཡ། ཨ་ནི་ངེད་ཀྱིས་འོ་འདི་ཀེབ་ཤན་ནང་བྲིས་བཞག་ར། རིན་པོ་ཆེ་དེ་མིང་འཇུ་ལ་ང་ར་ཡ་ཧ་གོ་མེད། ཨ་ནི་རྒྱ་གར་ལུང་པ་སླེབས་ནས་འདི་ལ་ད་ལོ་ཚོ་གཞིས་ཆགས་ཁོ་ར་ལ་མཚམས་བཞུགས་པ་སླེབས་རེད་ལ། ཨ་ནི་སྟོན་གི་སྟོན་བཅུག་གོ། ལམ་ཁ་དཔེ་དེ་རེད་གན་རེད་ཞིག་དེ་མ་ཡ། ང་ཚོ་ཕེ་ནེ་ཕ་སྒེར་འདི་མི་འདུག་ལོག་ཆུང་པོ་ཞིག་རྒྱག་ཤོག་ཨ་ནི་འོ་ཅི་ནི་ཝལ་འགྲོ་འདོད་ད། ཁང་པ་ཟུར་ཀ་དེ་བ་སྐད་ཆ་དྲིས་འགྲོ་འདོད། དེ་བ་ལ་མགོ་པི་ཡོད་ན་ལ་ནི་ཡོ། ཧེ་ལོ་དི་དི། ཧེ་ལོ། कोई है? ཀྱེ་གདོང་རེ་བི་ཅ་ཤུ་ཊིང་བྱེད་ཀྱི་འགྲོ་འདི་གི། མ་རང་ཅག་ལོག་འགྲོ་དུས་དེ་ནས་མ་མི་སུ་བ་ཅིག་མི་འདུག་ང་ཚོ་སྐད་ཆ་དྲི་དགོས་བསམ་ས་ཞིག་པ། མི་འགྲོ་ཡོད་ན་མི་འདུག་ཨ་མ་ད་ད་དེ། སྟོང་པ་སྟོང་རྐྱང་རེད་ཤག་དོག་ལོ་ཆུ་ལོག་ལ་སྐམ་ཞིག་ད་སྐད་འགྲོ་རྒྱག་འགྲོ་ཕྱིན་ད་མི་འདུག་ཨ་སར་མི་སྐྱོ་འགྲོ་རྡོ་མི་འགྲོ་འདུག་གོ་མི་ཚང་མ། ང་ཚོ་འགྲོ་དུས་དེ་རྒྱ་གར་མི་ཞིག་རོགས་པ་རག་ས། ཁོས་ལམ་ཁ་སྟོན་དགོས་ལ་ས། དགོན་ཆ་རྒྱག་ས་ས་ཆ་འདི་ད་འགྲོ་ཡ་མི་འདུག་ཡ། ཁོས་གོ་པིང་མ་རེད་ལ་སོ། ད་ཁོ་ཡི་གེ་ཊི་ཀི་པར་ལ་སྐད་བཤད་ནས་ནི་ས་ཆ་དེར་ཁྲིད་འགྲོ་བར་ད། འོ་མན་ཇར་རེད་ད། ད་ང་ཚོ་ཅ་པི་རག་སོ། བུ་མོ་དེ་དེ་མ་ལམ་ཁ་གི་མ་ཐུག་ནས་ཡག་པོ་བྱུང་ས། ད་མ་རང་ཅིག་སྡོད་ཐུབ་ལ། གཞན་པ་ང་ཚོ་པུ་ར་དེ་ནས་མ་ཡ་སྐོར་ར་རྒྱག་ཁྲིད་རེད་ཁོ་ཡོད། དེ་ནས་ལམ་ཁ་འགྲོ་བཞུད་སར། ལམ་ཁ་ང་ཚོ་བའི་ཧ་གོ་མ་རེད་ཡང་ཐེབས་དེ་ལ་ཡིན་ད། ད་ངེད་ཅག་བུ་མོ་ཚོ་དེ་འགྲོ་ས་གོ་པིས་ད། རྒྱ་མི་དེ། ང་ཚོ་ས་སྟེང་དེ་རང་དགུན་དེ་དེ་དེ་བཞིན་ཅེ་གོན་ཆ་པིས་ད། ཅ་པལ་ལབ་ལབ་ད། Without planning འགྲོ་ན་ཡིན་དེར་ད་ཅ་པལ་གྱོན་འགྲོ། ལམ་ཁ་ཡིན་དེར་ཤ། ཧང་གོ་རུ་གྱོན་ལེ་འོ་དུ་དེ་ལ་ས་ཆ་དེ་ལ་ཡོ། ད་ལས་སོ། གན་དེ་ཡ་ཟ་ནི། རང་བྱུང་གི་ཆུ་མེད། འོ་འདི་དོན་གོ་རེད་ས་དེ་མི་མང་། पहले आपको मालूम हुआ, पहले इधर बहुत ཨ་ལས་རང་བྱུང་གི་ཆུ་བབས་གོ་ལ་ཟེར། དེ་བབས་ནི་འདི་ན་བྲག་འདི་ན་ལ། ཨ་ལས། ཆུ་ཡོད་ལ་ས་ཆུ་གྲང་མོ་གྲང་མོ། ཨ་ལས། Fresh natural ཆུ་རེད་ད་ཡ། འདི་རང་ས་ཡོད་འདིར་ས། Dining hall འགྲོ་ཚོགས་ཚུགས་ས་ཊའིབ་འགྲོ་ཡ། ཁ་ལག་དང་ཚང་མ་འདི་རང་ཆུ་ཡོད། དེ་བྲག་དེ་བ་ལ་དེ་ཡོད། གུ་རུ་རིན་པོ་ཆེ་གི་སྐུ་པར་རག་ཡོད། ཨ་ལེ། ཁྱེད་ལ་ལ། ད་རིང་ད་འོ་ནི་འོ་ར། ཡོང་མྱོང་མེད་དེ་ར། ཡོང་མྱོང་མེད་ས་ས་ཆ་སླེབས་ར། འདི་གང་ལ་གནས་མཇལ་ས་ས་ཆ་དེ་བ་ལ་ད་ལོ་ཟི་ལ་ཨེ་འདྲ་ཡོད་བསམ་གོ་མ། འདི་ལ་རྡོ་སྐྱ་འགྲོ་འདུག་དེ་ལ་དེ་ནི་མ་ཡ་རྡོ་སྐྱ་འདུག་འདི་མཚམས་ཁང་གཅིག་རེད་ལ་སོ། ཨ་ནི་དེ་དོ་འོང་མཚམས་ཁང་ཆེན། གཅིག་དེ་རེད། लगता है पहले पुराना དེ་ལས་མཚམས་ཤུན་དེ་ས་རེད་ལ། ཨ་ལེ། ད་པུ་ར་རྩྭ་སྐྱེས་འདུག་འདུག་འོང་པུ་ར་ཤིང་ནགས་ཆགས་ཤིང་། དེ་ནི་མ་ནི་པུ་ར་ནང་ལོགས་འཛུལ་ས་རེད། ཁྱོད་ནང་ལོགས་འཛུལ་ནས་ཁྱོད་པར་འགྲོ་རྒྱ་དོ་འོང་དེ་ར། ད་ག་རང་ཆ་ཚེ་ཞིང་ད་དེ་མ་ཆུ་མ་ཕ། དེ་དེ་ད་གཡང་རེད། ཨོ་ལ་ང་ཤི་ན་སོ་རེ་ཤི་ཀེ། སྐུ་ཞབས་ལགས་རྒྱབ་ལོགས་ཡང་མ་འགྲོ་མ་ང་ཞིག་ད། རྒན་ལགས་ཕོན་ནང་བི་ཌིའོ་ཞིག་རྒྱག་གོ་ལོ་རྒན་ལགས། रूम है, फिर बाद में मिलते हैं। Thank you भैया। ཨ་ཅེ་ཉིན་ཅེ་རྒྱ་མི་དེ་རོགས་པ་ཡོད་ཡག་པོ་བྱེད་སུ་ཡོང་ཚོ་ས་ཆ་སྟོན། ད་ལོ་འགྲོ་ཡ་ཡིན། ད་དེ་ལ་ང་གི་མ་ལ་དེ་བིའུ་སྙིང་རྗེ་པོ་མཐོང་སོང་། ཁྱེད་ཚོ་ཚང་མ་ལ་སྟོན་དགོས་བསམ་སོང་། སྙིང་རྗེ་ཞིག་འདུག་ད་ནང་ལོག་འགྲོ་ཡ་ཡིན། བི་ཌིའོ་འདི་ཡིན་པ་ར་ད་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་གང་མང་མང་། ཨ་ནི་ཁྱོད་ཚོ་ངས་ཅིག་བི་ཌིའོ་ལྟ་ལྟ་གི་འདུག་ད་འདི་ངས་ལ་ངས་ཅིག་བི་ཌིའོ་གཅིག་ཡོད། 1000་ཙམ་ལྟ་བཞག་ཡོད། མི་མང་པོ་ཡོད། ད་1000་ཙམ་གྱིས་ང་ལ་སབ་སི་ཀ་རའིབ་བྱེད་བཞག་ན་འགྲིག་འདུག་འོང་འདི་མཉམ་དུ་བྱེད་བཞག་ན་འགྲིག་འོར་ད་སབ་སི་ཀ་རའིབ་ལོག་དགོས། ཨ་ནི་ངེད་ཀྱིས་གང་མང་མང་ཁྱོད་ཚོ་ལ་ཀོན་ཊེན་ཡག་པོ་ཀོན་ཊེན་འགྲོ་ད་འདི་ཚོ་ཚང་མ་ཡག་པོ་སྤྲད་འོ། ཨ་ནི་ནོ་ལེ་ཇེ་བལ་འགྲོ་ཡོད་དེ་ཚོ་ཚང་མ། ཨ་ནི་འོ་འདྲ་འགྲོ་སྟོན་དགོས་བསམ་སོང་། ཨ་ནི་ཁྱོད་ཚོ་ང་ལ་སབ་སི་ཀ་རའིབ་དང་བེལ་ཨའི་ཀོན་ཅིག་འདུག་ཨ། འོ་འདི་དྲིའུ་དེ་མནན་ན་མི་འདོད། ཨ་ནི་འདི་ལས་ཡག་མང་ང་མཐོང་གི་རེད། ངས་ག་རེ་ག་རེ་བྱེད་ཀྱི་ཡོད་ཁྱོད་ཚོ་ཚང་མ་སྟོན་དགོས། བོ་རིང་མ་བྱེད་འོ་ཚང་མ།